འོ་ཡང་ཅོ་ད་འཛིན་གྲྭ་བརྒྱད་པ་ཚོ་ལ་ཡང་ངས་དེ་རིང་དེ། སླར་ཡང་ཨ་ནི་ལྷག་དཀར་གྱི་གོ་སྐབས་འདི་བཟུང་བྱས། ཨ་ནི་རྣམ་པ་ལྷན་རྒྱས་ལ་ཡང་ལྷག་དཀར་བཟང་ཟེར་ནས་ཞུ་ཡ་ཡིན། ད་དེ་འདྲ་ཡིན་དུས་དེ་རིང་ང་ཚོ་སློབ་ཚན་གྱི་ཚབ་ལ་ཡང་ག་རེ་འགྲོ་གི་ཡིན་པ་ཟེར་ན། འོ་ལྷག་དཀར་གྱི་གོ་སྐབས་བཟང་པོ་དེ་ཟིན་བྱས། ཁོང་ཁྲོའི་ཉེས་དམིགས་ཟེར་ཅིག་འགྲོ་གི་ཡིན་ཏེ། ག་རེ་རེད་ཟེར་ན། གཅིག་སྐྱབས་མགོན་ཡིད་བཞིན་ནོར་བུའི་བཀའི་ནང་ལ་ཡང་ཡང་ནས་ཡང་དུ་ག་རེ་འདུག་ཟེར་ན། གཅིག་ང་ཚོ་བོད་པའི་གཞོན་སྐྱེས་ཚོས་གཅིག་ང་རང་ཚོ་ལ་ཡོད་བསྡད་པའི་ནང་ཆོས་རྩ་ཆེན་པོ་འདི་ལ་ཡང་གཅིག་ཐོས་པ་འདི་སྐྱེས་མ་སོང་ནས་རེད་བ། སློབ་སྦྱོང་འདི་སྐྱེས་མ་སོང་ནས་བལྟས་བལྟས་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་བཀའ་ཡང་ནས་ཡང་དུ་ཕེབས་པ་ཡིན་ཙང་། ད་རེས་ཀྱི་ད་གོ་སྐབས་བཟང་པོ་འདི་དང་ཟིན་བྱས་ངས་ག་རེ་བྱེད་ཀྱི་ཡིན་པ་ཟེར་ན། ཁོང་ཁྲོ་ཟེར་མཁན་འདི་ལ་ཡང་སྐྱོན་ག་རེ་ཡོད་རེད། ཁོང་ཁྲོ་ལ་ཡང་ཉེས་དམིགས་དེ། ཉེས་དམིགས་ཟེར་ན་ག་རེ། ཉ་འགྲེང་བུ་ཉེ་ས་ཉེས། དོ་མ་གི་གུ་དམིགས། ག་ས་དམིགས་ཟེར་དུས་ཙང་ལ་ཡང་སྐྱོན་ཟེར། ཉེས་སྐྱོན། སྐྱོན་ཆ་ག་རེ་ཡོད་རེད། ད་ཁོང་ཁྲོའི་ཉེས་དམིགས་འདི་ལ་ཡང་མཁས་པ་ཆེན་པོ་ཚོས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། འདི་ནས་མ། མི་གཅིག་ཁོང་ཁྲོ་ཞེ་པོ་ཟ་ཡོད་པ་ཆ་བཞག་ཞུ། རེད་བ་ད། མི་དེ་ཁོང་ཁྲོ་ཟ་སོང་ན། དཔེ་བཞག་བུ་མོར་བྱས་ན་བུ་མོ་དཔེ་སྙིང་རྗེ་མོ་ཞེ་པོ་ཅིག་ཡོད་པ་ཆ་བཞག་བྱས་ཁོང་ཁྲོ་ཞེ་པོ་ཞིག་ཟ་བ་ཆ་བཞག་ཞུ། དེ་དཔེ་བཞག་ན་ལས་སླ་མེད་འགྲོ་བསམ་གྱི་འདུག་ཁོང་ཁྲོ་ཞེ་པོ་ཟ་དུས་དང་པོ་དེ། ཁོང་ཁྲོ་དེ་གིས་ག་རེ་བཟོ་གི་རེད་ཟེར་ན། མི་སྡུག་གཟུགས་སུ་བྱས་ཤིང་། མདོག་ཉེས་པོ་ཞེ་པོ་ཞིག་བཟོ་གི་རེད། དང་པོ་དེ་ལ། སུ་དང་སུ་ཡིན་ནའི་ཁོང་ཁྲོ་ཟ་དུས་མདོག་སྙིང་རྗེ་མོ་འདུག་གས། མི་འདུག་རྦད་དེ་དཀོན་མཆོག་གསུམ་པའི་དྲག་པོའི་ལྷ་ཞེ་པོ་དེ་འདྲ་ཕེབས་པའི་གདོང་བཟོ་བསྟན་གྱི་འདུག་འོ་དེ་བསྟན་གྱི་རེད། རང་བཞིན་གྱིས། བྱས་ཙང་མི་སྡུག་གཟུགས་སུ་བྱས་ཤིང་། ཁོང་ཁྲོ་ཟེར་མཁན་དེ་ཟ་བ་ཡིན་ན། ཨང་ཀི་དང་པོ་དེ་ག་རེ་ཡིན་དགོས་རེད་ཟེར་ན། སུས་བལྟས་པ་ཡིན་ན་ཁྱེད་རང་མདོག་ཉེས་པོ་ཞིག་མཐོང་གི་རེད། ཁོ་ཁོང་ཁྲོ་ཟ་ཞིང་སྙིང་རྗེ་ལ་ཟེར་མཁན་ཡོང་གི་རེད་ཟེར་ཡོང་མ་རེད། ཨ་མོ་གིས་ཁོང་ཁྲོ་ཟ་དུས་མདོག་ཉེས་པོ་ཞེ་པོ་འདུག་ད། ཞེད་སྣང་ཚ་པོ་ཞེ་པོ་འདུག་ད། འོ་ད་དེ་མི་སྡུག་གཟུགས་སུ་བྱས་ཤིང་། མི་སྡུག་པ་ཟེར་དུས་ཙང་ད་དཔེ་ཞེ་དྲག་གི་ཞེད་སྣང་ཚ་པོ་དང་སྙིང་རྗེ་མོ་མེད་འགྱོ། འོ་དེ་འདྲས་བྱས་མི་སྡུག་གཟུགས་སུ་བྱས་ཤིང་། དམ་པ་མིན་པར་འགྱུར། ད་ཁོང་ཁྲོ་ཞེ་པོ་ཅིག་བྱས་བྱས་རྦད་དེ་ཉེས་རྡུང་བཏང་ཡག་ལ་སོགས་པ། ད་དེ་ནས་ད་དེ་བ་ཅིག་འཛིང་རེས་བཏང་ཡག་ལ་སོགས་པ་དེ་འདྲས་བྱས་སོང་ན། བྱས་པའི་ཉིན་མོ་དེ་ནས་མི་གཞན་པ་ཚོའི་གི་མིག་ནང་ལ་ཁྱེད་རང་ག་རེ་ཆགས་ཀྱི་རེད་ཟེར་ན། དམ་པ་མིན་པར་འགྱུར་གྱི་རེད། དམ་པ་ཟེར་ན་ཡོན་ཏན་ཅན། དམ་པ་ཟེར་ན་ག་རེ། ཡོན་ཏན་ཅན། ད་ཡོན་ཏན་ཅན་གྱི་གྲས་ནས་ཨ་ནི་ཁྱེད་རང་བུད་པ་རེད། ད་ཉིན་མོ་དེ་རིང་ནས། ཨ་ནི་ལས་ཕྱིས་སུ་ཅིག་ལེན་མདོག་དང་ཡང་མདོག་ག་རེ་བྱེད་ག་བྱས་ནས་མི་རྒྱུས་ཡོད་མཁན་ཚང་མས་ག་རེ་ཤེས་དགོས་རེད། ཨོ་ད་ཡོད་ད་ཁོ་ལ། ཁོང་ཁྲོ་ཟ་ཚར་སོང་ན་ད་མི་འདི་ཁྱི་ཁྱི་རྐྱང་རེད་ད། ཨོ་ད་དེ་འདྲ་ཡིན་དུས་ཙང་ལ་དམ་པའི་གྲས་ནས་བུད་པར་གྱུར་ད་ཟེར། དམ་པ་མིན་པར་གྱུར་ཟེར་དོ། དམ་པ་མིན་པར་གྱུར། ཡོན་ཏན་ཅན་གྱི་གྲས་ནས་བུད་པ་རེད་ད། ད་ཁོ་ལ་ལྟ་སུ་ཡོད་མ་རེད་ད། ཁོང་ཁྲོ་ཚ་ལ་བྱེད་མཁན་ཡོད་མ་རེད། ཁོང་ཁྲོ་ཅིག་ཟ་སོང་ན་མདོག་ཉེས་ཅོག་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་རེད་ད། ཨོ་ད་དེ་དམ་པ་མིན་པར་གྱུར། ད་ཁོང་ཁྲོ་ཟ་བསྡད་པའི་སྐབས་དེ་ཉེས་དམིགས་གཅིག་ག་རེ་ཡོད་རེད་ཟེར་ན། ཉེས་དམིགས་གསུམ་པ་དེ། ཚུལ་དང་ཚུལ་མིན་སྤྱོད་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། ད་འཁྲུག་པ་སྡུག་ཅག་ཞེ་པོ་དེ་འདྲ་ཤོར་བའི་སྐབས་ནས་དཔེ་ཁོང་ཁྲོ་གིས་དཔེ་སྨྱོ་བསྡད་པའི་སྐབས་དེ་ལ་ཡ་ཨ་ནི། ཚུལ་དང་ཚུལ་མིན་སྤྱོད་པའི་རྣམ་དཔྱོད་འཕྲོག་བྱེད་ཅིང་ཟེར། འདི་བྱས་ན་འགྲིག་པ་དང་འདི་བྱས་ན་ནོར་བའི་གི་བསམ་བཏང་ཡ་སྦྱོར་བ་འདི་གའི་ཚང་མ་མེད་པ་བཟོས་བཞག་རེད། འོ་ད་དེ་རེད་བྱས་ན་རྒྱབ་རྐྱང་། ཅི་ཅི་ཅིག་ཡིན་ན་བསད་རྐྱང་། ཁོ་ཁོང་ཁྲོ་འདི་ལ་འདུག་ཚད་ཅིག་གི་ཞེད་སྣང་ཚ་པོ་ཡོད་རེད་ད་སྐྱོན། འདིའི་རྒྱབ་ནས་མི་དེ་བསད་པ་ཡིན་ན་ཁྱེད་རང་ལ་ཁེ་ཕན་ག་རེ་ཡོད་རེད། འདི་བསད་པ་ཡིན་ན་བསད་པའི་རྗེས་ལ་ཡ་ཁྱེད་རང་ལ་གྱོང་ག་རེ་ཡོང་གི་རེད། ཁྱེད་རང་ལ་གནོད་པ་ག་རེ་ཡོང་གི་རེད། བསམ་བློའི་དཔྱད་པ་བྱེད་ཐུབ་མ་རེད་དེ། ཚུལ་ཟེར་ན་མཐུན་པ། ཚུལ་དང་མཐུན་པ་དཔེ་སྒྲིག་གཞི་དང་མཐུན་པ། ཚུལ་མིན་ཟེར་དུས་སྒྲིག་གཞི་དང་མི་མཐུན་པ། ད་འདི་ཚུལ་མིན་ཡིན། ཚུལ་དང་མཐུན་པ། སྒྲིག་གཞི་དང་མཐུན་པ་ཡིན། སྒྲིག་གཞི་དང་མི་མཐུན་པ་ཡིན། འདི་བྱས་ན་འགྲིག་གི་ཡོད་མེད་ཀྱི་རྣམ་དཔྱོད་ཅིག་ཡོད་རེད་བ། ང་ཚོ་མི་ལ་ཡང་སེམས་ཅན་གཞན་དང་མ་འདྲ་བའི་རྣམ་དཔྱོད་ཅིག་ཨིན་ཇི་ནང་super animal ཡིན་ན་ཟེར་འདུག་ང་ཚོ་ལ་བསམ་བློ་བཏང་ཡག་ནུས་པའི་ཆ་ནས། འོ་ད་འདི་འདྲའི་ཡོད་དེ་འགྱོ་དེ་དཔེ་འཕྲོག་འགྲོ་གི་རེད། སུས་འཕྲོག་པ་རེད། ཁོང་ཁྲོ་འདི་གིས་དེ། ཁོང་ཁྲོའི་ཉེས་དམིགས། ད་ལྟ་དེ་ང་ཚོ་གཡས་གཡོན་ག་པར་བལྟས་ནའི་ལས་མཐོང་མཐོང་རེད་དོ། ཁོང་ཁྲོ་བྱས་པའི་རྐྱེན་གྱིས་མི་བསད་སོང་ན་ནི། ད་སྡུག་ས་ལ་བྱས་ན་སྲོག་ལན་སྲོག་གིས་འཇལ་གྱི་འདུག་སོ་སོ་བསད་ཡ་རེད་དོ། ད་འདི་ལས་ངོ་དྲག་རེ་བྱུང་བ་ཡིན་ན་ལས་ཚེ་བཙོན་བཅུག་གི་འདུག་ཁ་ཤས། དེ་ལས་ངོ་དྲག་རེ་བྱས་སོང་ན་བཙོན་ཁང་ནང་ལོ་མང་པོ་མྱངས་དགོས་འདུག་དེའི་ཚེ་མི་འདུག་ཁོ་བཙོན་ཁང་ནང་བཅུག་པ་བཅུག་པོ་འགྲིག་གི་མ་རེད། ཁོ་ལ་འདིའི་དབང་བྱས་ནས་གཉེན་ཉེ་ཚན་ག་ཚད་ཡོད་རེད། དེ་གའི་གང་ག་མ་དགའ་བ་ཅིག་བྱེད་དགོས་རེད། དེ་གའི་གང་ག་ཕར་ཚུར་ཅིག་འཁྲུག་འགྲོ་དགོས་རེད། རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ལ་ཡ་ད། ཚུལ་དང་ཚུལ་མིན་སྤྱོད་པའི་རྣམ་དཔྱོད་འཕྲོག་བྱེད་ཅིང་ཟེར་དུས་ཙང་ལ་ག་རེ་ཚུལ་ཟེར་ན་འགྲིག་བསྡད་པ། ཚུལ་མིན་ཟེར་ན་མ་འགྲིག་པ། འོ་ད་འགྲིག་དང་མ་འགྲིག་ད་སྒྲིག་གཞི་དང་མཐུན་མ་མཐུན་གྱི་ཨ་ནི་བསམ་བློ་བཏང་ཡག་ཁོ་རང་དཔེ་མེད་པ་ཆགས་འགྲོ་གི་རེད། ཚུལ་དང་ཚུལ་མིན་སྤྱོད་པའི་རྣམ་དཔྱོད་འཕྲོག་བྱེད་ཅིང་ཟེར། རྣམ་དཔྱོད་དེ་བསམ་བློ་བཏང་ཡག་ནུས་པ་དེ་ཚོ་དཔེ་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་རེད། རེད་བ། དེ་འདྲ་ཡིན་དུས་ཙང་མཐའ་མ་དེ་ལ་ག་རེ་ཅིག་རེད། ཆོས་ཀྱི་ཐོག་ནས་བཤད་ན། ཐ་མའི་གི་འབྲས་བུ་དེ་ག་རེ་རེད་ཟེར་ན། ཐ་མ་ངན་འགྲོའི་གནས་སུ་སྐྱེ་བ་ཡིན། ཨའོ་ད་ལྟ་ཚེ་འདི་ལ་ཡ་བས་དེ་ཞེ་པོ་ཁོང་ཁྲོ་ཟ་པོ་ཏེ་ཐུག་འགྲོ་ས་མེད་མཁན། ལམ་རྒྱང་འཛིང་ཆོག་ཆོག་ལམ་རྒྱང་ངར་ཆོག་ཆོག་དེ་འདྲ་དེ་རིགས་དེ་མཐའ་མ་ག་པར་འགྲོ་གི་རེད་ཟེར་ན། ངན་འགྲོ་རེད། ངན་འགྲོ་ཟེར་དུས་ཙང་ལ་ཡ་ད་གིན་གོང་ལ་བཤད་ཚར་བ་དེ། ངན་འགྲོ་གསུམ་དེ་རེད་ད། དམྱལ་བ་ཡི་དྭགས་དུད་འགྲོ་གཅིག་ནང་ལ་འགྲོ་ཡ་རེད་ད། མང་ཆེ་དམྱལ་བའི་ཁོངས་ལ་སྐྱེ་འགྲོ་གི་ཟེར་དོ། ཁོང་ཁྲོའི་གི་ཉེས་དམིགས་དེ་ལ་ཡ། གཅིག་གིས་གཅིག་གིས་བསད། དམྱལ་ཁམས་ཁ་ཤས་ནང་ལ་ཅི་ད་ཨ་ནི་གཅིག་གིས་གཅིག་མཐོང་པ་ད་ག་གཅིག་ལག་ཆ་འཁྱེར་ནས་ལམ་རྒྱང་བསད་ག་འགྲོ་གི་རེད་ཟེར་བ། གཞུས་ནས་ཡན་ལག་གང་ག་བཅད་རེས་བཏང་གི་རེད་ཟེར་དོ། འོ་དེ་ཚོ་གང་ག་ད་འདིའི་འབྲས་བུ་རེད། ཚེ་འདི་ལ་ཡ་བས་དེ་ཁོང་ཁྲོ་མང་པོ་བྱས་པའི་གི་འབྲས་བུ་འདི་ལ་ཡ་ཨ་ནི་མཐའ་མ་འདི་ལ་ཡ་ག་རེ་བྱེད་ཀྱི་རེད་ཟེར་ན་ངན་འགྲོའི་གནས་སུ་སྐྱེ་གི་རེད་ད་ཁོང་ཁྲོ་དེ། ཚེ་འདི་ལ་དཔེ་བཞག་ནས་ལས་ཁོང་ཁྲོ་བྱས་ན་ག་རེ་དོ། གཅིག་ནས་ནང་མི་མ་འཆམ་པ་ཆགས་འགྲོ་གི་རེད། གཅིག་ནས་གྲོགས་པོ་གྲོགས་མོ་མ་འཆམ་པ་ཆགས་འགྲོ་གི་རེད། གཅིག་ནས་ཕར་ཚུར་མི་མ་འཆམ་པ་ཆགས་འགྲོ་གི་རེད། ཁོང་ཁྲོ་གི་ཡོན་ཏན་ཅི་མི་འདུག་ཁོང་ཁྲོ་བྱས་ནས། ཁོང་ཁྲོ་བྱས་ནས་དེའི་སྐྱོན་རྐྱང་རྐྱང་རེད་འདུག་ད་ག་ད། ཐ་མ་ཨ་ལས་གཞན་པ་ཕར་བཞག་ནས་སོ་སོར་གནོད་ཀྱི་འདུག་སོ་སོར། གཟུགས་གཞི་ལ་སོགས་པ་དེ་འདྲ་མང་པོ་གནོད་ཀྱི་འདུག་སངས་རྒྱས་ཀྱིས་གསུངས་བཞག་པའི་གསུང་གཅིག་ད་ལྟ་ཨིན་ཇིའི་ནང་ལ་བྲིས་གནང་བཞག་ག་རེ་ཟ། དེ་འདྲའི་ཟེར་ཅིག་ཨིན་ཇིའི་ནང་ལ་འདི་གསུང་གི་འདུག་ཁོང་ཁྲོའི་ཉེས་དམིགས་རེད་འདུག་ད་དེ། Holding on to anger is just like a drinking poison and hoping other person to die. དེ་དངོས་གནས་རང་རེད། སོ་སོ་དུག་འཐུང་ཨ་མ་དགའ་སའི་མི་དེ་ཤི་རོགས་བྱས་ན་བསམ་ད་དེ་ལྐུགས་པ་ར་ནང་བཞིན་ཅིག་རེད་བ་ད། དུག་དེ་སོ་སོས་བཏུང་པ་རེད། ཨ་ནི་མ་དགའ་སའི་མི་དེ་ཤི་རོགས་བྱས་ན་ཟེར། ད་དུག་བཏུང་མཁན་དེ་ཤི་གི་རེད་མི་ཤི་ཅིག་གི་ཕ་ཆོ་མི་དུག་མ་བཏུང་མཁན་ཤི་གི་མ་རེད་བ། བྱས་ཙང་དེ་ནང་བཞིན་གྱི་ཁོང་ཁྲོ་ཟེར་མཁན་དེ་ལ་ཉེས་དམིགས་ཤིན་ཏུ་ནས་ཆེན་པོ་ཧ་ཅང་གི་ཆེན་པོ་དེ་འདྲ་ཡིན་དུས་ཙང་སྤུ་གུ་ཚོས་ཀྱི་ད་སླད་ཕྱིས་སུ་ཅིག་དངོས་གནས་ཁོང་ཁྲོའི་རྩིས་གཞི་དེ་གང་ཉུང་ཉུང་དེའི་ནང་ནས་ད་ལྟ་ཕ་མ་དང་མཉམ་དུ་བསྡད་དོ་རེད། ཕ་མ་ལ་ཡང་ཁོང་ཁྲོ་མ་ལངས་པ་བྱས། ཕ་མ་ལ་ཡང་པའི་རླུང་བསྟན་ས་ཡོད་བསམ་པའི་རྐང་རྐྱང་ལག་རྐྱང་གིས་ད་པའི་གང་བྱུང་མང་བྱུང་བྱེད་ཡག་དང་ཚིག་སྡུག་ཅག་དེ་རེད་ལབ་ཡག་ལ་སོགས་པ་རྩ་བ་ཉིད་ནས་མ་བྱེད་མི་ཅིག་གི་འདི་ཉེས་དམིགས་ཆེན་པོ་རེད་ད་ཟེར་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ།